འབྲི་ཆུ་དང་ཟླ་ཆུ་འབབ་པའི་ཡུལ། སྨད་མདོ་ཁམས་སྒང་དྲུག་གི་ཡ་གྱལ་སྤོ་འབོར་སྒང་གིས་གཙོ་བོར་བྱས་པའི་ཡུལ་ཏེ། དེང་སང་སི་ཁྲོན་ཞིང་ཆེན་འབའ་ཐང་རྫོང་དང་། བོད་རང་སྐྱོང་ལྗོངས་སྨར་ཁམས་རྫོང་། ཡུན་ནན་ཞིང་ཆེན་བདེ་ཆེན་རྫོང་གསུམ་དུ་དར་ཁྱབ་ཆེ་བའི་ཁམས་གཞས་ནི། ས་གནས་དེ་དག་གི་རིག་གནས་ཀྱི་མཚོན་བྱེད་དང་འཚོ་བའི་མེ་ལོང་ལྟ་བུ་ཡིན། ཁམས་གཞས་ལས་བདེ་ཆེན་གཞས་ནི་གནས་ཆེན་ཁ་བ་དཀར་པོའི་ཉེ་འདབས། བདེ་ཆེན་རྫོང་གི་ལྕགས་ཕུ་དང་གཡག་ར་སོགས་སུ་དར་ཁྱབ་ཆེ་ཞིང་ས་གནས་རང་གི་ཁྱད་ཆོས་ཡོད་པ། བྱམས་པའི་ཁ་བརྡ་གཞས་ཡུལ་འགྲིམ་པའི་ལེ་ཚན་འབྲི་ཆུ་འབབ་རྒྱུད་ནས་ཀྱག་ཀྱོག་གི་ལམ་འཕྲང་མང་པོ་བརྒྱུད་དེ་ཡུན་ནན་ཞིང་ཆེན་བདེ་ཆེན་རྫོང་ལྕགས་ཕུ་གྲོང་དུ་སླེབས། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་བདེ་ཆེན་རྫོང་ཧྥོ་ཧྲན་ཡུལ་ཚོ་ལྕགས་ཕུ་གྲོང་པ་ན་ཡོད། དེ་ཡང་ས་ཡ་ཡ་འགྲོ་ཤེས་ཡ་གི་ཤི་ས་སྐྱིད་པོ་སྤང་དང་མེ་ཏོག་རེད་ཞེས་པ་དང་། དབྱར་ཁ་སྤང་ལ་སྐྱིད་ཞུ། སྤང་ལ་མེ་ཏོག་བཀྲ་ཞུ། དགུན་ཁ་གཟིམ་ཆུང་དྲོ་ཞུ། གཟིམ་ཆུང་ཉི་མ་དྲོ་ཞུ་ཞེས་གསུངས་པ་ལྟར། དེ་ཡང་ང་ཚོ་བྱམས་པའི་ཁ་བརྡ་ལེ་ཚན་གཞས་ཡུལ་འགྲིམ་པའི་གི་ལེ་ཚན་དེ་འབའ་ཐང་ནས་དེ་ནས་སྡེ་རོང་དང་སྡེ་རོང་ནས་བདེ་ཆེན་བརྒྱུད། དེ་རིང་ང་ཚོ་བདེ་ཆེན་རྫོང་ནས་སྤྱི་ལེ་60་ཙམ་སོང་དུས་ཧྥོ་ཧྲན་གྱི་ཡུལ་ཚོ་ལ་སླེབས་པ་དང་། ཧྥོ་ཧྲན་ནས་དེ་ནས་རི་ལམ་མང་པོ་ཞིག་བརྒྱུད་ནས་སྤྱི་ལེ་16་ཙམ་སོང་རྗེས་ང་ཚོ་ལྕགས་ཕུ་གྲོང་ཚོ་ལ་སླེབས་སོང་། ང་ཚོ་ལྕགས་ཕུ་གྲོང་ཚོ་ལ་སླེབས་དུས་གཞས་པ་གཞས་མ་མང་པོ་གིས་ང་ཚོ་སྒུག་བསྡད་འདུག་ཐོག་མར་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ཨ་ཡ། རེད། ད་དེ་རིང་ང་ཚོས་ཁོ་ཚོ་དང་མཉམ་དུ་ཁ་བརྡ་བྱས་པའི་གི་ཞོར་ལ། ལྕགས་ཕུ་ས་ཆ་གི་ད་ང་ཚོ་ཁམས་གཞས་ཀྱི་ཁྱད་ཆོས་ཅན་ཅི་འདྲ་འདུག་མཉམ་དུ་རྒྱུས་ལོན་ཅིག་བྱ། དེ་ནས་རྣམ་པ་ཚོ་ད་ང་ཚོ་དེ་རིང་ཁ་བརྡ་ཅིག་བྱེད་དགོས་འདུག་ཁྱོད་ཚོ་ཟེར་ན། ཁ་བརྡ་བྱེད་དགོས་ན། ཁྱོད་ཚོ་གི་ནང་ནས་གཞས་འུ་ཡག་པོ་འཆམ་མཁན། ཁ་འུ་བདེ་མོ་ཞིག་སུ་དྲག་གི་རེད། ཁ་དྲག་གི་རེད། རེད་རེད་རེད། ལགས་སོ་ལགས་སོ། ད་རྒན་ལགས་ཨ་ཙི་ཅིག་ཕེབས་ཡོང་རོགས་ཨ། ཨ་ཡ། རྒྱ་གྲོང་པ་ལས་ལྕགས་ཕུ་གྲོང་པ་ཉང་རེད། ལགས་ལྕགས་ཕུ་གྲོང་པ་ཟེར་རེད་ཨ། ལགས་སོ་བཀྲ་ཤིས་བདེ་ལེགས། ཡང་ས་སྐྱིད་པོ་གྲོང་ཡོད་ད། ང་ནི་རི་ཆེན་དབང་མོ་ཉང་། རི་ཆེན་དབང་མོ། ལགས་སོ་ལགས་སོ་ལགས་སོ། ཨ་ལེ་ཨ་ཁུ་ཆུང་དེ་ཚེ་ལ་འཇའ་གྲོང་པ་གཅིག་ཡོད་མི་རེད། མི་གཅིག་མི་གྲོང་པ་གཅིག་གི་མི་རེད་ཨ། གྲོང་པ་གཅིག་ཡོད་མི་རེད། དེ་རིང་འདི་ན་འཆམ་མོ་མི་ག་ཚོད་ཡོད། མི་གི་ཕོ་གསར་ཡོད་མི་མགོ་15་འདུག་ཕོ་གསར་15། བུ་མོ་གི་15་འདུག་ཨ་རེད། ལགས་སོ་ལགས་སོ། བཀའ་དྲིན་ཆེ། ཡ་ཡ། ད་དེ་རིང་ང་ཚོ་འདིའི་ས་ཆ་ལ་སྤྱིར་བཏང་གྲོང་པ་ཁྱོད་ཚོ་གྲོང་པ་ལ་དུད་ཚང་ག་ཚོད་ཡོད་རེད། 160་ཙམ་ཡོད། ཨོ་མང་པོ་ཡོད་ས། དེ་ནས་ད་ཁྱོད་ཚོ་འདི་ནས་ས་ཆ་གི་མི་ཚང་མ་གི་གཞས་འཆམ་གྱི་དགའ་མོ་ཡོད་རེད། གཞས་འཆམ་སུ་མ་དགའ་པོ་ཞིག་རེད། ཡ། ལས་ཀ་ར་ཟི་ཞིག་ན་ལས་བྲེལ་བ་ཞིག་ཆུང་ཟི་ཞིག་ན་ལས་ར་ཟི་ཕ་སྐྱ་དེ་ཆ་རེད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 ། ད་ཁྱོད་ཚོ་དུས་རྒྱུན་གཞས་འཆམ་དེ་ད་ཡོད་ས་ལོ་གསར་ལ་འཆམ་དེ་དུས་རྒྱུན་ནང་སུ་ནང་སུ་འཆམ་རེད་གཞས། གཞས་ཡ་ལས། ཆུང་ཆུང་ཨ་ལས་ཡུལ་ས་ཁ་ཚང་རེད། ཡ། ཡུལ་ས་བ་པོ་རེད། འོ་རེད། ཀུ་ན་རོ་པེ་ཅིན་ཡ། རེད། ཉིན་མཚན་ཉིན་ཆང་ད་ཀུ་ན་རོ། ཉ་ཞེ་མཚན་ཞེ་ཧ་ཀུ་ན་མཚན་ནང་རི་ཆང་གུ་རེད། རེད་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 རེད། ཅག་དེ་ནས་ལས་ཀ་ལས་དེ་དེ་ན་ལས་ཀ་ལས། ཁྱོད་ཚོ་གཙོ་བོ་འདི་ན་ལ་ཞིང་ལྟར་ནས་སྲན་མ་དེ་འདྲ་ལྟ་དགོས་རེད། གཙོ་བོ་ད། ནས་ལྟ་རེད། དེ་ནས། དང་པོ། ཡ། ཨ་ལེ་ཨ་སོང་པ་རེད། སྒང་སི་མ་ཚོ། ཡ། ཨ་ལེ་སྒང་ཚོ་ཡེ་དེ་རེད། ཡིན་དང་པོ་ད་གན་ནས་འུ་ན་ཁ་ན་ཁ་སོང་ཟི་རེད། རེད་རེད། ཨ་ལེ་གཞན་པ་སྐྱིད་པོ་ཁ་འཇེ་རང་ལ་ད་ཧོང་ཁ་སི་མ་ཚོ་རེད་ཞུ་རེད། ཡ། ཇོ་ཇོ་ཞིང་ཟི་འདྲ་འདྲ་ལ་ད་ཧོང་རེད། ལགས་སོ་ལགས་སོ་ལགས་སོ། རེད་རེད་རེད། ད་དེ་རིང་ང་ཚོ་འདི་ན་སླེབས་ཚར་དུས་ཁྱོད་ཚོ་གི་གཞས་པ་གཞས་མ་ཚོ་ཆ་ལུགས་ཡག་པོ་འགའ་ཕོ་གསར་ཚོ་གི་ལག་ལ་པང་བཟུང་བུ་མོ་ཚོ་གི་མགོ་གི་ད་རྒྱ་སྐྲ་ཡག་མོ་ཅིག་བགོས་ནས་འདི་འདྲ་བགོས་དུས་ཁྱོད་ཚོ་གཞས་ཅི་ན་ཅི་ན་འཆམ་གྱི་གྲ་སྒྲིག་བཟོ་ཡ། དེ་རིང་གཞས་འཆམ་གྱི་གྲ་སྒྲིག་ག་འདྲ་ག་འདྲ་བཟོ་ཡ། གཞས་ཅི་ན་འཆམ་ལེ་དེ་རིང་། ཨ་རིང་ཟེར་ཡ། ཨ་རིང་གཞས་འཆམ་ཟེར་ལེ་ཕ་མ་ཡེ་ལེ་ཅི་རྒྱ་ཡ་ལ་འཆམ་སོང་ལེ་རེད། ཅི་རྒྱ་ཡ་ལ་ཟེར་དེ་གཞས་ཅི་རེད། ཕ་མ་ཡེ་གཞས་ལེ། ཡ། ཀུ་ཉ་ཡ་ཚ་སི་གཞས་རེད། ཡ་སི་གཞས། འོང་གཞས་རེད་འོང་གཞས། འོང་གཞས། ཡ། ཨ་ལེ་ཆེན་གི་འཇའ་ཡ་ཕ་སི་གཞས་ཁྲིད་དེ་རེད། སོ་ཡ་ལ་ཟེར་དེ་ཕ་ཁྲིད་རེད། སོ་ཡ་ལ་ཟེར། དེ་རིང་འཆམ་གཅིག་གཞས་དང་པོ་སོ་ཡ་ལ་ཟེར་ཨ་རེད། གཞས་གཉིས་པ་སོ་ཡ་ལ་ཟེར། གཞས་གཉིས་པ་ལ་སོ་ཡ་ལ་ཟེར། ཡ་སོ་ཡ་ལ་ཟེར་དེ་ཕ་ཁྲིད་རེད། རེད། དེ་ནས་གཞས་གསུམ་པ། གཞས་གསུམ་པ་ནི་པ་རེད། བུ་ཚ་ཁ་འཇའ་ཞབས་བྲོ་ལས་སོང་ཟེར་དེ་ཁྲིད་རེད། ཞབས་བྲོ་ལས་སོང་ཟེར་དེ་ཁྲིད་རེད། ཡ། ཡ། ཨ་ལེ་གཞས་བཞི་པ་ནི་པ་རེད། འཇའ་ཁ་འཇའ་ཡ་ཨ་ལེ་དེ་རེད། ཡོ་ག་ཁྲིད་ཀྱི། ཡོད་ག་ཟེར། ཡོད། ད་ལི་ཚུ་ཁ་བུ་མོ་ཚེ་རིང་མཚོ་མོ་ཟེར། ཨོ་བུ་མོ་ཚེ་རིང་མཚོ་མོ་ཟེར་ཅིག་ཆགས་ཀྱི་ཨ་རེད། བུ་མོ་ཚེ་རིང་མཚོ་མོ་ཡོད་སུ་རོ། ཡ། ཨ་ལེ་ཡོད་པོ་མ་ཏྲ་ཡོད། ལགས་སོ། ཨ་ལེ་ཡོད་པོ་མ་ཏྲ་དེ་རེད། ཡ་ཀི་ཡ་ཏ་ཚ་ཀི་ཏྲ་ཏྲ་ཟེར་ཀ་ཆོན་ཆོན་ནི་ཏྲ་ཏྲ་འོ་ན་གཞས་ནི་བཞི་རེད། རེད་རེད་རེད། ལགས་སོ་ལགས་སོ། ད་དང་པོ་ང་ཚོ་གི་གཞས་དང་པོ་དེ་ག་ནས་ཆགས་རེད། གཞས་དང་པོ་ཐོག་མ། ཨ་རིང་ཕ་མ་ཡེ་ཆང་མོ། ཡ། ཕ་མ་ཡེ་ཆང་མོ་ལ་ཅི་རྒྱ་ཡ་ལ། ཅི་རྒྱ་ཡ་ལ་ཟེར། ཅི་རྒྱ་ཡ་ལ་ཟེར་གཞས་ཚིག་ག་ནས་ཡོད་རེད། ཅི་རྒྱ་ཡ་ལ་ནི་ལེ་ཚང་མ་གི་འགྲེལ་བཤད་ལ། ལེ། ས་གང་དེ་སི་ན་ཡ་ཁོ་རེད་ཟེར། ཡ། གངས་སི་ལྗོངས་སི་ན་འབྲུག་རུ་རེད་ཟེར། ཨ་ལེ། འབྲུག་ཚ་བོ་ཇ་ཡི་སི་རུ་སོང་། འབྲུག་ཚ་བོ་ཆང་ཡི་སི་རུ་སོང་ཟེར། རེད་རེད་རེད། ད་ཚང་མ་གཞས་ཚིག་ཚང་མ་ཁྱེད་ཚོ་ཚང་མ་ཨེ་ཤེས། གཞས་ཚིག་ཚང་མ་ཤེས་ར། རེད་རེད་རེད། ཁོ་ག་འཇེ་ས་ག་གཞས་ཚིག་རྩ་ཧ་ཉི་གུ་མ་ཅི་ལ་ཡིན་དོ་རེད། ཡ། སྐྲ་ཧ་གོ་རེད། ཡ། ཆང་ཆི་ཏྲ་ག་དེ། རེད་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 རེད། ད་ང་ཚོ་འདི་ལ་སླེབས་དུས་ཁྱད་པར་དུ་ཁོ་ཚོ་གི་བུ་ཚོ་གི་བུ་མོ་འཁྲབ་མཁས་པ་རེད། བུ་མོ་ཚོ་སྐད་སྙན་པོ་རེད་ཨ། ཨོ་ཡ། དེ་ན་ང་ཚོ་གི་མཚམས་འདི་ནས་ཁོ་ཚོ་གི་དེ་རིང་ང་ཚོ་ལ་གྲ་སྒྲིག་བཟོ་ཞིག་གི་གཞས་དང་པོ་ཆུ་རྒྱ་ཡ་ལ་ཟེར་ར། ཆུ་རྒྱ་ཡ་ལ་ཟེར་བ་དེ་ག་འདྲ་ཞིག་འདུག་མཉམ་དུ་ཅིག་ལྟ། ལགས་སོ། གཞས་ཡག་མོ་འཁྲབ་ཤག་ད་ཁྱེད་ཚོ་འདིའི་ནང་ལ་བུ་མོ་ཚོ་ངག་ཡག་མོ་གི་བུ་ཚོ་པང་ཡག་པོ་དཀྲོལ་ཤེས་གི་ཨེ་ཡོད། པང་ཡག་པོ་དཀྲོལ་ཤེས་གི་མང་པོ་ཡོད། པང་དཀྲོལ་ཤེས་མི་གང་ཅག་འདུག་རེད། ཡ། པང་ཁུ་ལ་སི་མ་སྐལ་བཟང་ཉོ་རེད། སྐལ་བཟང་ཟེར་ར་ཁོ་པང་དཀྲོལ་གི་ཡ། ཁོ་ཨ་ལི་རེད་ཅི་ཟེར་བི་བ་གྲང་ཁྲི་རེད་རེད། ཡ། ཁོ་པང་སི་མ་དཀྲོལ་མཁན་ཞིག་རེད། པང་གི་གྲང་ཁྲི་རེད་རྒྱུན་འཛིན་པ། ད་ཁྱོད་ལ་མིང་ག་རེ་ཟེར། སྐལ་བཟང་མིང་། སྐལ་བཟང་། ལ་ལ་ལ། ད་ང་ཚོས་གོ་ཐོས་ཡིན་ན་ཁྱེད་རང་ནི་ང་ཚོ་འདིའི་རྒན་ལགས་ཀྱི་ངོ་སྤྲོད་བཟོ་དུས་སྐྱོང་པོ་ས་ཆ་གི་པང་གི་རྒྱུན་འཛིན་པ་ཡིན་ས། ད་རྒྱ་སྐད་ཀྱི་ཟེར་ན་གྲང་ཁྲི་རེད་ཟེར་རོ། རེད་རེད། ད་ཁྱེད་རང་གིས་ཡང་པང་སྦྱོང་ས་ག་ནས་སྦྱོང་ཡིན། ང་སྦྱོང་ས་རེད་ཉ་སྦ་རེད་གྲང་ཁྲི། ཁྱེད་རང་ཨ་ཕ་ལགས་ཧྲིན་གྱི་གི་ཞིང་ཆེན་རིམ་པ། ཉ་ཡང་ཁྲི་ལི་ཉོ། ངག་དབང་འཕྲིན་ལས། ཉ་ཡང་འཕྲིན་ལས། འཇམ་དབྱངས་འཕྲིན་ལས། ནི་མདོ་ན་པའི་པེ་ཝང་སྤྲེའུ་འདྲེ་དུ་འགྲོ་དུ་མ་རེད་ཤ། རེད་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 རེད། ཨ་ཕ་ས་ནས། ཨ་ཕ་ག་ཚ་ལྷོ། ཡ། ཨ་ཕ་ས་ནས་ལོ་ག་ཚོད་བྱུང་ཡིན་གོང་། པེ་ཝང་རོ་ལོ་15་16་རང་འདུག་བྱུང་ཡོད་ཀྱི་རེད་རེད། ཁྱོད་ཚོ་ཨ་ཕ་གིས་འདི་པེ་ཝང་སྤྲོད་རྒྱུ་དུ་གཞས་ག་ཚོད་གཏོང་ཤེས་ཀྱི་རེད། འོ་ལེ་ཨ་ནི་ང་རྩིས་སྤྲོད་རྒྱག་མ་མྱོང་། རྩིས་སྤྲོད་རྒྱག་མ་མྱོང་། གཞས་མང་པོ་གཞས་གཅིག་གཉིས་གསུམ་བཞི་ལྔ་དྲུག་མ་100་ཡན་ཆད་གཏོང་ཤེས་ཀྱི་རེད། གཏོང་ཤེས་ཀྱི་རེད། གཏོང་ཤེས་ཀྱི་རེད། རེད་རེད། ང་རྩིས་སྤྲོད་རང་རྒྱག་ག་མྱོང་། དེ་རེད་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 དེ་རེད། ད་དེ་རིང་སང་ཉིན་ཁྱོད་ད་ས་ཆ་གཞན་པ་ས་ལ་དེ་ནས་པེ་ཝང་སྤྲོད་ནས་གཞས་ཆ་ཚང་འགྲོ་མྱོང་། འགྲོ་མྱོང་འགྲོ་མྱོང་། ས་ཆ་ག་ན་ག་ན་འགྲོ་མྱོང་། ས་ཆ་ལ་ཧུ་ནན་ལ་འགྲོ་མྱོང་། ཧུ་ནན་ལ། ཧྥུ་ཅན་ལ་འགྲོ་མྱོང་། ཡ། འོ་ན་ཡང་ཁུལ་ཁམས་པ་ཝེ་ཧྲི་ལ་འགྲོ་མྱོང་། ཁམས་པའི་བརྙན་འཕྲིན་ནང་ཞིག་འགྲོ་མྱོང་། ཡ། པེ་ཅིང་ལ་འགྲོ་མྱོང་། ཨོ་རེད་རེད། ཡ་གི་ཁུལ་ཡུན་ནན་མི་དེ་ལ་སི། ཡ་ཡ་ཡ། ཡུན་ནན་གི་ས་ཆ་མང་པོ་ལ་འགྲོ། རེད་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 རེད། ད་ང་ཚོ་པེ་ཝང་འདི་འདྲ་ཅིག་སྤྲོད་གི་དེ་ཡང་ཁོ་རེ་པེ་ཝང་ལ་སྤྲོད་གི་དེ་ལག་པ་གི་འགྱུར་སྟངས་རྐང་པ་ཁུར་སྟངས་ལ་ཅིག་ཡོད་ཀྱི་རེད། ཡོད་རེད། ཅི་འདྲ་ཅིག་འདུག་འདི་ཨ་ཕ་མ་གི་ཧེ་ངོ་སི་ཉོ་རོ། ལ། གཞས་རྒྱལ་པོ་གཞས་ར་ནང་ལ་པེ་ཝང་གཞས་རྒྱལ་པོ། པེ་ཝང་གཞས་རྒྱལ་པོ། ལ། ཨ་རི་ཡིན་ནི་རྒྱལ་པོ་འདོག་རོ། ཡ། རྒྱལ་པོ་འདོག་ན་ལ་ཁྱོད་གཞས་ར་ན་གཞས་ཆང་ཁོང་ནས་རྒྱལ་པོ་པེ་ཝང་བཀྲ་མི་ཤིས་རོ། ཡ། བཀྲ་ཤིས་མི་ཧེ་ཁོང་འགྲོ་གི་རོ། ཡ། ཨ་རེ་ཧེ་ཀོང་འགྲོ་འདི་ཟེར་ན་ཁྱོད་ཧེ་ཀོང་འགྲོ་ཆེ་ཟེར་ཁྱོད་རྒྱ་ཀུ་མ་ལོ་ཆེ་པོ། ཡ། ལོ་ཆུང་ཆུང་། པེ་བཀྲ་མི་ཤིས་མ། སྒོ་རྒྱག་འདོད་རོ། རེད་རེད་རེད། པེ་བཀྲ་ཤིས་མ་ཧེ་ཀོང་འགྲོ། སྔོན་ལ་འགྲོ། གཞི་དང་པོའི་ཆ་ནས་རྐང་མ་ཀིར་ཅག་སོང་། ཨ་འཇའ་བ་གི་མི་ཡོད་མྱོང་རེད། ཡ། པེ་བ་དང་པོ་ཆུང་ནས་རྐང་མ་ཨར་ཅག་གི་རེད། ཨོ། རྐང་མ་ཨར་ལྟ་སོང་འགྲོ། ཡ། ཨ་སོང་ཨ་ཁུ་གཞི་ཆུང་ནི་ལོང་པོ། གཞི་ཆུང་ཁོ་ནས། ཨ་འདྲས་འགྲོ། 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 ཨ་འདྲས་འགྲོ་མ་ཡིན་ས་རེད་ཆི་སི་སྐད་རེད་ཟེར་ན། སི་སྐད་ཞུ་རོ། ཨ་ཁུ་ཡི་རྒྱ་ཀུ་མ་ལོ་ཆེ་པོ། ལོ་ཆུང་ཆུང་པེ་བ་བཀྲ་མི་ཤིས་མི་འདུག་རེད་རེད། ཇི་ཡ་ཏྲ་ཉིན་ཀ་ལི་ཆུང་རུག་སི་སྐད། ཨོ་རེད་ངས་རྗེས་སུ་ཆོག་ཤོག་ཨ། ཨོ་ཡ། ཡ། ཨ་རེ་རྒྱ་ཀུ་པ་རེ་ཕ་ཅག་རོ། ཨ་རེ་ལས་རྐང་མ་འདྲས་བྱས། ཨ་རེ་ཕ་ཅག་ཁོང་ནས། ཧེ་ཀོང་སྤུ་ན་ལོ་ཆེ་ཆེ་ལོ་ཆུང་ཆུང་འདུག་རོ། ཨ་རེད་རེད། ཇི་ཡ་ཏྲ་ཧེ་ཀོང་ཆུང་རུག་སི་སྐད། ཁྱེད་ཚོ་སྔ་ལ་ཆོག་ཤོག་ཨོ་ཡ། ཡ། ཨ་རེ་རྐང་མ་འདྲས་ལྟ་ཁོང་ནས་རེ་ཨ་ཁུ་སོང་མ་མཉམ་མོ་འགྲོ་སི་སྐད་རོ། ཡ། ན་རྐང་མ་ཡ་ཅག་ང་ཚོ་ཚང་མ་མཉམ་མོ་ཆོག་ཤོག་ཡ། གཞི་དང་པོའི་ཆ་ནས་རྐང་མ་ཨ་རེ་སྤུ་སྤུ་ཉེ་རོ། ཨོ། གཞི་དང་པོའི་ཆ་ནས་རྐང་མ་ཨ་འདྲས་བྱས་ཡས་རྐང་མ་གཡས་པ་རྒྱག་དགོས་ཤག་ཨོ་ཡ། ཨ་རེད། རྐང་མ་རེ་རེ་བྱས་ཉིན་ཀ་ལི་ཆུང་རུག་སི་སྐད། ཨ་རེད་རེད་རེད། དཔུང་ལག་པ་ནི་བཟུང་དུས་ཅི་ན་ན་བཟུང་དགོས་འདི། བཟུང་ན་འདི་རེད། ཨ་ཡ་དཔུང་པ་ཨ་འདི་ཕར་རྐྱོང་། རྐང་མ་ལག་པ། ཨ་འདི་ཕར་རྐྱོང་། ཨ་རེད། རྐང་མ་ཡ་ཅག་ཨ་རེད། དེ་རུ་ཟེར་ན་རེ་ཡ་ཁུའི་གཞི་དང་པོའི་འདི་མི་ང་ཟེར་ན་ལང་ཉུ་ཏ་རིང་མ། གཞི་དང་པོ་ལ་ཏ་རིང་མ་ཟེར་ཆོག་གི་རེད། ཏ་རིང་མ་ཟེར་མོ་རེད། ཆང་དེ་གཞི་པེའང་ཟེར་མོ་ཁོ་རེད། མ་ཡོ་ཏོ་ན་ཧ་མོ་ངོ་ཤེས་ཁོང་ནི་རེད། ཡ་ཏྲ་བཟང་ཏྲ་ཤེས་ཏྲ་དེ་ཆང་མ་རོ། ཡ། པེའང་ཟེར་མོ་ཧེ་ཀོང་པ་ཀུའི་པེའང་ཏྲ་དེ་ཟན་ཡོང་ས་ཡོང་ཟིག་ག་ཤི་པ་རོ། ཡ། ཨོ་ཡ། ཨ་རི་ག་ཙོང་པ་ནས་ཁོ་རེ་ནས་ཝེ་ཧྭ་ཁྲང་ཁྲིན་ཡ་ཟ་མ་ཡ་པུ་རོ། རེད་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 རེད། ན་ཧ་མི་པེ་རོ་ཁོ་རེ་ཡོང་ཟིག་ཤེས་པ་རོ། དེ་རེད་དེ་རེད་དེ་རེད། ཨོ་རེད་ཡ་དེ་ནས། གཞི་དང་པོའི་ཆང་པེའང་དང་པོའི་ཆང་ཁོང་ནས་རེད། ཨ་ཁུའི་ཏ་རིང་མ་སི་དེ་མོ་འདྲ་བྱས་ན། སྦྲང་མི་ཉེ་རོ། སྦྲང་མི་མེད་རེད། ཁོ་བྲིས་པའི་ཆང་དེ་མ་སྐྲ་དེ་མོ་རོ། རེད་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 རེད། ཧ་ཡ། འོ་འདྲ་སྐྲ་ཁོང་ནས་ལ་ཨ་ཁུའི་ཏ་ནི། ཡ་ཡ་ད་འདི་ཡ་ད་ང་ཚོ་འདི་གི་མཚམས་འདི་ནས་ང་ཚོ་ཚང་མས་གི་མཉམ་དུ་ལ་རྒན་སྐལ་བཟང་ལགས་ཀྱི་པེའང་ཏ་རིང་མ་ཟེར་གྱི་གཏོང་གི་ཚང་མས་ཀྱི་དགའ་བསུ་ཞུ་རོགས་ཨ། ཡ་ཡ་ད་ཁྱོད་ཀྱི་འདི་པེའང་ཏ་རིང་མ་ཡག་མོ་ཞིག་གཏོང་རོགས། པེའང་ལ་ལང་ཉུ་མ་ཅིག་གཏོང་ཆོག་རོགས། ཨོ་རེད། བཀྲ་ཤིས་བདེ་ལེགས། ལགས་སོ་བཀའ་དྲིན་ཆེ། ཡག་མོ་སྤྲོ་མོ་འདུག་ལགས་སོ་བཀའ་དྲིན་ཆེ། ད་ངོ་མ་ཁྱེད་རང་གི་པེའང་ཧ་ཅང་སྙན་པོ་ཅིག་སྤྲོད་སོང་ཨ། པེའང་ར་ཨ་ཁུ་བཀྲ་ཤིས་མི་རེད་སོ་མ་བཀྲ་ཤིས་རེད། ཡ། ད་ས་པེའང་བཀྲ་རེད་ཨ་འདི་ཇོ་མོ་ནང་ཉིན་ཟེར་ན་པེའང་བཀྲ་ཡ་བ་རེད་ཨ་ཁུ་རྒན་པད་མ་ཟེར་གོ་རེད། རྒན་པད་མ་ག་ཡག་མོ་སྤྲོད་རེད་ཡ། ཁོ་ར་ཡག་མོ་སྤྲོད་རེད། ལགས་སོ་ལགས་སོ་ལགས་སོ། ད་ང་ཚོ་རྒན་པད་མ་ལ་དེ་རེད་ཞུ། ལགས་སོ། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་རེད། རྒན་ལགས་ད་ལྟ་ང་ཚོའི་གོ་དུས་ཡིན་ན་ཡང་། རྒན་སྐལ་བཟང་གི་ཟེར་ན་པེའང་སྤྲོད་མཁས་པ་སྤྲང་མོ་ཡིན་རེད་ཟེར་ཏེ་ཨ། ལགས་སོ། ད་རུང་ང་ཚོའི་གོ་དུས་ཡིན་ན་རྒན་ལགས་ང་ཚོ་ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་ད་རྒྱུན་འཛིན་པ་ཡིན་ས། ད་ཁྱེད་རང་དུས་རྒྱུན་དུ་པེའང་མི་འདྲ་གི་ག་ཚོད་ག་ཚོད་སྤྲོད་ཤེས། པེའང་སྤྲོད་རང་ལ་གཞས་སྒྲ་སྒྲ་སྤྲོད་ཁྲིད་ནི་རྒྱ་ཡག་ཟེར་སྤྲོད་ཤེས། སྤྲོད་ཤེས་ཀྱི་རེད་རེད། ཨང་རེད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 ། ནི་ཨ་ཁུ་ཨ་འདྲེ་ཚང་རི་པ་ར་འདྲེ་ཡུལ་ས་ཞིག་ཆང་ཁོ་རེད། ཨ་རེད། ད་ནི་མེ་བ་ཀྲི་ཤིང་གཞས་ཆང་ཤིང་ཆང་ལ་རེད་གཞས་ཡ་དྲན་རེད་ད། འདི་མོ་མོ་ཆང་ཤེས་ར། རེད་རེད་རེད། ད་ང་ཚོའི་གོ་དུས་ཡིན་ན་རྒན་ལགས་ཀྱི་པེའང་སྤྲོད་ཤེས་ན་རྒན་སྐད་སྙན་པོ་ཡོད་ས་རེད་བ་རེད། སྐད་སྙན་པོ་ཡོད། སྐད་ལ། ཡིན་ཏན་ཟེར་བ། རེད་རེད་རེད། དེ་ན་ང་ཚོས་གོང་དུ་རྒན་སྐལ་བཟང་གི་པེའང་སྙན་པོ་ཞིག་སྤྲོད་དོ། གཤམ་དུ་རྒན་པད་མ་གི་ངག་ནས་གི་གཞས་ཡག་པོ་ཞིག་དང་ལག་གི་པེའང་ཡག་པོ་ཞིག་སྤྲོད་ན་འདྲ་གི་རེད་བ་གི། ཆོག་རེད་བ་གི། ཡ་ཡ་ཆོག་ཆོག། དེ་ནི་རྒན་གཞས་ག་འདྲ་ཞིག་བཏང་ཞིག། ནི་ང་ཚོ་གི་ལྕང་མོ་གི་གཞས། ལྕང་མོ་གི་གཞས། མཛེས་མཛེས་མེ་ཏོག་ཟེར་མོ། མཛེས་མཛེས་མེ་ཏོག་ཡ། ནི་གཞས་བདེ་མོ་ཅིག་ཡོད་རེད། ཡ་ཡ་ཡ་ཡ། ལགས་སོ་ལགས་སོ། ཡ་ཡ་ཡ། མཚམས་འདི་ནས་ང་ཚོ་རྒན་པད་མ་ལགས་ཀྱི་ལྕང་མོ་ས་ཆ་གི་གཞས་མཛེས་མཛེས་མེ་ཏོག་ཞེས་པ་དེར་མཉམ་དུ་ཅིག་ད་ཡ་ཚང་མས་དགའ་བསུ་ཞུ་རོགས་ཨ། བཀའ་དྲིན་ཆེ། བཀའ་དྲིན་ཆེ། ངོ་མ་གཞས་ཡག་མོ་སྤྲང་མོ་ཅིག་བཏང་སོང་། ད་ང་ཚོ་རེད་ཁོ་ཚོ་གི་འདས་རྒྱུ་དེ་ཁ་བ་དཀར་པོ་ཟེར་རེད། ད་ང་ཚོ་ཡོད་ས་འདི་ལའང་གནས་ཆེན་ཁ་བ་དཀར་པོ་གི་ད་རྒྱབ་ལ་ར་རེད། ད་ཁྱོད་ཚོ་ཡིན་ན་དུས་རྒྱུན་དུ་ད་གནས་ཆེན་ཁ་བ་དཀར་པོ་མང་པོ་མཇལ་གྱི་རག་གི་རེད་རེད། ཕལ་ཆེར་དེ་རི་ཕུ་འདི་སྒོ་ནས་འགྲོ་ན་ཕལ་ཆེར་ཁ་བ་དཀར་པོ་མཇལ་ཐུབ་མཁན་ཞིག་རེད། ད་ཚིག་ཡག་མོ་སྤྲང་མོ་ཞིག་འདོན་འདུག་ཨ་རྒན་ལགས། ད་ང་ཚོའི་གོ་ཐོས་ཡིན་ན་རྒན་ལགས་ཀྱིས་ད་རུང་བདེ་ཆེན་རྫོང་ཐོག་ལ་དེ་འདྲ་གཞས་ཀྱི་དེ་འདྲ་གི་ད་སློབ་སྦྱོང་བཟོ་ས་དེ་འདྲ་ཅིག་བཙུགས་ཡོད་ཟེར་འདུག་བ། བཙུགས་ཨེ་ཡོད། ཡ་གི་འཇོལ་རྫོང་ནི། འཇོལ་རྫོང་ལ། ཡ། ད་ནི་མི་ཆུང་དྲི་ཡང་ནི་རྒྱུན་འཛིན་ཧོ་ས། རེད་རེད། ལོ་ཆུང་ཆུང་ཚོ་ལ། དེ་ཡང་ཧོ་ས་ཅན་ནི་ཅི་ཙོ་རེད། འཇོལ་རྫོང་ལ། རེད་རེད་རེད། ལོ་ལ། ད་ཁྱོད་དགེ་རྒན་རེད་སོང་ཟེར། ཨ་ལོ་ནི། ཨ་གི་གྲོང་མིང་གི་པེ་ཝང་གི་གྲོང་ཅིག་གྲོང་ཅིག་ཅིག་ཨོ་ད་ལོ་ལ། ད་ལོ་ད་ལོ་ལ་ཁྲིད། མིང་ལི་ཞོན་ཁ་བ་དཀར་པོ་གི་གཞས་དབྱངས་ཟེར་ཅིག་ཡ་ཡ་ཡ། ཁྱོད་ཡིན་ས། ཨོ་འདི་ནི་གཞས་ག་ཚོད་ཡོད། འདི་ནི་གཞས་སྣ་12་ཞིག་རེད། 12་ཡོད་དོ། ཨོ་རེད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 ། ལགས་སོ་ལགས་སོ་ལགས་སོ། ད་འདི་གཞས་འདི་ཡིན་ན་ང་ཚོ་རྒན་པད་མ་ལགས་ཀྱིས་ད་ལོ་གསར་དུ་བཏོན་པའི་ཁོ་རང་གི་ཆེད་སྒྲིག་རེད། ད་འདི་ནང་ལ་ཁྱེད་རང་གི་གཞས་བཏང་བ་ཡོད། པེ་ཝང་འཐེན། པེ་ཝང་འཐེན། རེད། གཞས་འདི་ཧ་ཅང་སྙན་པོ་ཡོད་ཀྱི་རེད་བསམ་འདུག་ལགས་སོ། བཀའ་དྲིན་ཆེ། ད་ང་ཚོའི་ཀྱང་རྒན་ལགས་ཀྱི་བྱ་བ་ཐམས་ཅད་ཡར་ངོའི་ཟླ་བ་བཞིན་དུ་གོང་ནས་གོང་དུ་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ་ཡིན། བཀའ་དྲིན་ཆེ། རེད་རེད་རེད། ད་ང་ཚོ་དེ་རིང་གི་གཞས་འཁྲབ་ཀྱི་གཞས་གཉིས་པ་དེ་ག་ནས་ཡ། གཞས་གཉིས་པ་དེ་སོ་ཡ་ལ། སོ་ཡ་ལ་ཟེར་རེད་རེད། སོ་ཡ་ལ་ཟེར་གཞས་དེ་ཅི་ན་རེད། གཞས་ཚིག་དེ། སོ་ཡ་ལ་ལ་ལ་ཁུ་ཉ་ཡ་ཚ་འོང་གཞས་ཁྲིད་དེ་ལ་འཇའ་པ་སི་གཞས་ཁྲིད་དེ། ཁོ་ཚོ་ཚིག་འོང་གཞས་འཁྲབ་ཚར་དེ། གཞས་དང་པོ་དེ་འོང་གཞས་ཟེར། ཨ་ཕ་ལ་སི་གཞས་འཁྲབ་རེད་ཡ། ཚིག་ག་རེ་ཡིན་ན། ཚིག་ལས། ལ་ཇི་ཇ་ཏ་ཞིང་ཤོང་དཔའ་བོ་ནོར་བུ་བཟང་པོ་ཟེར། ཡ། ལ་ཆང་རུ་ནོར་བུ་བཟང་པོ། རང་ཚུར་ལུང་ལ་ཞིང་ཤོང་། ཡ། ཆང་གི་ཞིང་པའི་ཁ་ཏ་ཆང་རུ་སུ་དགོས་སང་ཤོང་སུ། ཁའི་རིན་ཐང་མ་ཧེ་ཐོ་ཐོ་དགོས་པ་མ་ཚང་། ཡ། དེ་ན་ཚིག་ཡག་མོ། རེད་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 རེད། ངོ་མ་ད་ང་ཚོ་གི་གཞས་ཟེར་བཤད་པའི་སྐབས་སུ་ན་པང་དཀྲོལ་རྒྱུ་དང་གལ་ཆེན་པོ་འདུག་རྡོ་དཀྲོལ་རྒྱག་རྒྱུ་ལ་གལ་ཆེན་པོ་འདུག་དེ་ལས་ཀྱང་གལ་ཆེ་བ་གཅིག་ནི་ངོ་མ་གཞས་ཚིག་དེ་ཧ་ཅང་ཕུན་སུམ་ཚོགས་པ་རེད་ལ། གཞས་ཚིག་གི་ནང་དོན་དེ་ལ་ཡང་ད་རྣམ་པ་སྣ་ཚོགས་པ་དེ། མཚམས་འདི་ནས་ད་ང་ཚོ་གི་གཞས་གཉིས་པ་སི་གཞས་ཟེར་བ་དེ་ལ་ལྟད་མོ་ཞིག་ལྟ་རྒྱུ་ཡིན། ལགས་སོ། གཟིགས་མོ་བ་ལྷན་རྒྱས། མུ་མཐུད་དུ་བྱམས་པའི་ཁ་བརྡ་ལེ་ཚན་གཞན་ཡུལ་འགྲིམ་པའི་དམིགས་བསལ་ལེ་ཚན་ལས། ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་ཧྥོ་ཧྲན་ཡུལ་ཚོ་སྐྱོང་པོ་ས་ཆའི་གི་ཆེད་སྒྲིག་ལ་གཟིགས་པར་དགའ་བསུ་ཞུ། དེ་ནས་གཞས་གསུམ་པ་དེ་ག་རེ་ཡིན་ན། གཞས་གསུམ་པ་དེ་རྒྱ་ཏཱ་ལའི་ཚུ་ཁ་བུ་མོ་ཚེ་རིང་མཚོ་མོ་ཟེར་མོ་ཟེར། རྒྱ་མོ་ཏཱ་ལའི་ཚུ་ཁ་བུ་མོ་ཚེ་རིང་མཚོ་མོ། གཙོ་བོ་བུ་མོ་ཚོ་གི་གཞས་ཤིག་ད་ར། བུ་མོ་ཚེ་རིང་མཚོ་མོ་ཡོད་ཟེར་རོ་ཀ། ཡ། དེ་ཡ་ཨ་ལེ་པོ་མ་ཏྲ་པོ་མ་སི། ཡ། ཡ་ཀི་ཚ་ཏ་ཡེ་ཏྲ་ཡིན་ཨ་ལེ་ཚ་ཀུན་ཏྲ་ཨ་ལེ་མ་ཆ་ན་འགྲུ་ན་ལ་ཨུ་ལེ་ཀུན་ཏྲ་འགྲུ་ཀུན་ར། རེད་རེད་རེད་རེད། ངས་ཡིན་ན་ཡང་ད་དེ་རིང་སང་ཉིན་བོད་ཏོག་ཤི། ཏ་ཤེ། བོད་ཏོག་ཤི་ཨ། ཁྱེད་ཚོ་ཚང་མ་གི་བོད་ཏོག་ཤི། ཏ་ཤེ་ར་ཨ་ལེ་ཏྲ་ཏྲ་སི་ཀ་པི་ཏ། པི་སི་དགོས་ན་ཀི་དགོས་ན་ཏ་དགོས་ན་འདྲ་འདྲ་ཉི་ཤེས་མ་ཅི་ལ་ཉེ་རེད། གཞས་གཏོང་ཤེས་ལ་མི་དེ་བོད་ཡིག་བཙལ་ཤེས་གི། གཞས་ལ་གཏོང་ཤེས་རེད། པི་ལ་བཙལ་ཤེས་རེད། ཡ་ཡ་ཡ། དེ་ཡག་མོ་རེད། ད་དེ་ན་ང་ཚོ་འདི་འདྲ་བྱས་ནས་ལངས་ནས་ཁྱོད་ཚོ་མཉམ་པོ་གི་དེ་རྒྱ་མོ་ཏཱ་ལའི་ཚོ་ཁ་བུ་མོ་ཚེ་རིང་མཚོ་མོ་ཟེར་ནས་ཡར་ལངས་ནས་བུ་མོ་ཚོ་ཅིག་གཏོང་ན།